ཨོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་བརྙན་ཐུང་བཟོ་ཡས་ཀྱི་ད་བརྗོད་གཞི་གཙོ་བོ་དེ་ག་རེ་ཆགས་ཡིན་ལབ་ན། ཨ་ནི་ད་ཁ་སང་སྔོན་མ་ད་ངས་བརྙན་ཐུང་ཅིག་བཟོས་རེད་བ། འོ་དེ་གི་བརྙན་ཐུང་ད་དེ་གི་ག་ལབ་ད་མཇུག་མ་འདྲ་བོ་དེ་ནང་རེད། ཨ་ནི་ཨིན་ཇི་སྐད་ནས་ཞུ་བ་ན་ད་པར་2་འདྲ་བོ་དེ་ཆགས་ཀྱི་ཡོད། ད་ཁ་སང་སྔོན་མ་བརྙན་ཐུང་དེ་ག་རེ་སྒང་ལ་ཟེར་ལབ་ན། ཨ་ནི་ད་ང་ཚོ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དང་ཨ་ནི་རྒྱ་གར་རྒྱ་མཚོ་ནང་ལ་ད་ད་ལྟའི་ཆར་དེ་འདྲ་གི་ཆབ་སྲིད་ཀྱི་ག་ལབ་དེ་འདྲའི་འགྱུར་བ་གསར་བ་ཡིན་ན་རེད། ཨ་ནི་དེ་འདྲའི་ཆབ་སྲིད་ཀྱི་ད་ག་རེ་ད་སྔར་དང་མ་འདྲ་བའི་དེ་འདྲའི་གི་ད་ཡོ་ལང་ཤུགས་ཆེ་བོ་ཞིག་སླེབས་བསྡད་ཀྱི་ཡོད། ད་དེ་སླེབས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་ལྟའི་ཆར་འདི་གི་ས་ཁུལ་དེ་ནང་ལ་གང་ལྟར་དེ་འདྲའི་གི་ད་རྒྱ་ནག་གི་སྟོབས་ཤུགས་ཡིན་ན་རེད། ཨ་ནི་རྒྱ་ནག་གི་དེ་འདྲའི་གི་ད་ག་ལབ་སྔར་དང་མ་འདྲ་བའི་ད་སྤྱོད་པ་དེ་ཞེད་སྣང་ཚ་བོ་ཞིག་བསྟན་གྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་དེའི་སྒང་ལ་གང་ལྟར་དེ་འདྲའི་གི་ཆབ་སྲིད་ཀྱི་འགྱུར་བ་དཔེ་ཤུགས་ཆེ་བོ་ཞིག་སླེབས་ཀྱི་ཡོད། ད་དེའི་སྒང་ལ་ཆབ་སྲིད་འགྱུར་བ་ག་འདྲ་སླེབས་ཀྱི་ཡོད་རེད། ཨ་ནི་དེ་སླེབས་དགོས་རྒྱུ་མཚན་ཟེར་དུས་ཁ་སང་སྔོན་མ་ངས་བརྙན་ཐུང་འདི་ལ་བཤད་ཡོད། ད་དེ་རིང་འདི་ལ་ང་ཚོ་ག་རེ་བཤད་རེད་ལབ་ན། ཨ་ནི་ད་དེ་གི་ས་ཁུལ་དེ་ནང་ལ་རྒྱ་ནག་གི་ཡང་སྙིང་སྟོབས་ཤུགས་དེ་ག་འདྲ་སྤེལ་གྱི་ཡོད་རེད། ཨ་ནི་ད་རྒྱ་ནག་གིས་ཁོ་རང་གི་དབང་སྒྱུར་བྱེད་ཀྱི་ཐབས་ཇུས་ཡིན་ནའང་རེད། ཨ་ནི་ཁོ་ཚོ་གི་ད་ག་རེ་འཆར་གཞི་དེ་ག་འདྲ་བཏིང་གི་ཡོད་རེད་ལབ་མཁན་དེ་ད་དེ་རིང་གི་བརྙན་ཐུང་དེ་ཆགས་ཀྱི་ཡོད་རེད། དེ་བྱས་ཨ་ནི་ད་ལྟ་ངའི་བརྙན་ཐུང་དེ་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གཟིགས་མཁན་ཡང་མི་གསར་བ་དེ་འདྲ་ཡིན་པ་ན། ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་དུས་སྒང་ལ་རྒྱབ་སྐྱོར་བྱེད་མཁན་ལ་མཚོན་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་ཨ་ནི་རྒྱ་གར་རྒྱ་མཚོ་ནང་ལ་ཨ་ནི་རྒྱ་ནག་གི་སྟོབས་ཤུགས་དེ་ག་འདྲ་སྤེལ་ཡི་འདུག་ལབ་མཁན་དེ་སྒང་ལ་ཆགས་ཀྱི་ཡོད། ད་དང་པོ་ང་ཚོ་ག་རེ་ལྟ་བ་ལབ་ན། ཨ་ནི་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་ཨ་ནི་རྒྱ་གར་རྒྱ་མཚོ་ལབ་མཁན་དེ་ས་ཁུལ་དེ་ག་པར་འདུག་ལབ་མཁན་དེ་མགོ་ཚོས་པ་རེད། དེ་མགོ་ཚོས་པ་ན་ཨ་ནི་འདི་ས་ཁུལ་དེ་ནང་ལ་ད་རྒྱ་ནག་གིས་ག་འདྲ་སྟོབས་ཤུགས་སྤེལ་ཡི་འདུག་ཨ་ནི་འདི་སྤེལ་ལུགས་སྤེལ་སྟངས་དེ་ག་འདྲ་རེད་འདུག་ཨ་ནི་དེ་སྤེལ་ཡི་སྐབས་སུ་ཁོང་ཚོས་འཆར་གཞི་ག་རེ་བཏིང་གི་འདུག་ཨ་ནི་མ་འོངས་པ་ཕུགས་རྒྱང་རིང་པོ་ཡི་ཁོང་ཚོ་གིས་ད་ངན་ཇུས་ངན་པ་ག་རེ་བཏིང་གི་འདུག་ལབ་མཁན་ད་ང་ཚོས་ཧ་གོ་ཡི་རེད། ད་དང་པོ་དེ་ལ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ལབ་མཁན་དེ་ག་པར་ཡོད་ལབ་ན། ད་ང་ཚོ་དེ་རེད། ད་འཇར་པན་དང་ལྷོ་ཀོ་རི་ཡ། བྱང་ཀོ་རི་ཡ། ཨ་ནི་ད་དེ་གི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚང་མ་དང་ཨ་ནི་ཐའེ་ཝན་ཕྱོགས་དེ་ཚང་མ་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་གི་ཆ་ཤས་ཤིག་ཆགས་ཀྱི་ཡོད་རེད་བ། ད་དེ་ཚོ་ང་ཚོ་ག་རེ་ཞི་བདེ་རྒྱ་མཚོ་གི་བྱང་ཕྱོགས་དེ་དེ་ཆགས་འགྲོ་ཡོད་རེད། ཨ་ནི་རྒྱ་གར་རྒྱ་མཚོ་ལབ་ན་ད་ང་ཚོ་ཚང་མ་ག་ལ་གང་འཚམ་མགོ་ཚོས་ཡོད་རེད་བ། ལྷོ་ཨེ་ཤི་ཡ་བྱས། ཨ་ནི་ཁ་ཆེ་ལུང་པ་མང་པོ་ཞིག་བྱས། ད་ཁ་ཆེ་ལུང་པ་འདི་ལ་ང་ཚོས་གལཕ་ཀན་ཊི་ལབ་ཀྱི་རེད་བ། ད་སའུ་དི་ཨ་རེ་བྷི་ཡ་དང་དེ་ཚོ་བྱེད་ཀྱི་རེད། ཨ་ནི་ཕར་ཕྱོགས་དེ་ལ་ཨ་ཧྥི་རི་ཀ་ཆགས་ཀྱི་རེད། ད་དེ་ག་རེ་ཟེར་ན་ས་ཁུལ་དེ་ཆགས་ཀྱི་རེད། ད་རྒྱ་ནག་གི་སྟོབས་ཤུགས་སྤེལ་ས་དེ། ད་རྡོག་རྡོག་ང་ཚོ་ཡི་ཁ་ལོ་དེ་ད་རྒྱ་ཆེ་བོ་བཤད་པ་ན། ད་ད་ལྟའི་ཆ་ལ་རྒྱ་ནག་གིས་གང་ལྟར་ཨེ་ཤི་ཡའི་ནང་ལ་ཁོ་གི་དེ་དམག་ཤུགས་ཡིན་ནའང་རེད། ཨ་ནི་དཔལ་འབྱོར་གྱི་ནུས་པ་དེ་ད་ཆེ་རུ་བཏང་བྱས། ཨ་ནི་ཨེ་ཤི་ཡ་ཚང་མ་རྒྱ་ནག་གི་དེ་འདྲ་གི་ད་ཤུགས་རྐྱེན་ལས་ཡིན་ནའང་རེད། ཨ་ནི་དེ་འདྲ་རྒྱ་ནག་གི་དབང་སྒྱུར་ཕྱོགས་ལ་འགྲོ་ཡའི་འཆར་གཞི་ཞེ་པོ་བཏིང་གི་ཡོད་རེད། ད་དང་པོ་དེ་ང་ཚོ་རྒྱ་ནག་གི་གང་སྟོབས་ཤུགས་དེ་གང་འདྲ་སྤེལ་གྱི་ཡོད་རེད། རྒྱ་ནག་གི་དབང་སྒྱུར་དེ་གང་འདྲ་བྱས་ཡོད་རེད་ཟེར་ན། དང་པོ་དེ་ང་ཚོ་ད་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལྟ་ཡ་རེད་ད། ད་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་དང་པོ་དེ་ལ་རྒྱ་ནག་གི་སྟོབས་ཤུགས་དེ་ག་པར་སྤེལ་གྱི་རེད་ལབ་ན། ཨ་ནི་འཇར་པན་གྱི་དེ་འདྲ་གི་མཚོ་ལབ་དགོས་རེད་བ། ད་འཇར་པན་དང་རྒྱ་ནག་གི་མཚོ་དེ་ད་འགྲམ་འགྲམ་ལ་ཡོད་ཀྱོག་དེ་ལ་གང་ལྟར་ང་ཚོ་ཡི་ཤར་རྒྱ་ནག་རྒྱ་མཚོ་ལབ་ཀྱི་ཡོད་རེད། ད་དེ་འགྲམ་ད་ག་རང་ལ་ག་རེ་ཟེར་ན་འཇར་པན་གྱི་དེ་འདྲ་གླིང་ཕྲན་དཔེ་གལ་ཆེ་བོ་ཞིག་ཡོད་རེད། དེ་མིང་ལ་ག་རེ་ཟེར་ན་སེན་ཀ་ཀུ་ཨའི་ལན་ལབ་ཀྱི། ད་སེན་ཀ་ཀུ་གླིང་ཕྲན་ལབ་མཁན་ཞིག་ཡོད་རེད། ད་དེ་ག་རེ་ཟེར་ན་གླིང་ཕྲན་དེ་འཇར་པན་གྱི་རེད། དེ་ཆགས་ཀྱི་ཡོད་རེད། ད་ཡིན་ན་ད་ལྟའི་ཆར་འདི་ལ་རྒྱ་ནག་གི་རྙོག་དྲ་མང་པོ་ཞིག་བཤད་བྱས། དེ་གླིང་ཕྲན་དེ་རྒྱ་ནག་ལ་བདག་གི་ཡོད། ཨ་ནི་དེ་ལོ་རྒྱུས་དང་དེ་ལ་མང་པོ་ཞིག་བལྟས་ནས་དེ་གང་ལྟར་གླིང་ཕྲན་དེ་ང་ཚོ་རྒྱ་ནག་གི་ཡིན་ཟེར་ད་ལྟའི་ཆར་རྙོག་དྲ་ཞེ་པོ་ཞིག་ཡོད། དེའི་ནང་ལ་མཚམས་མཚམས་རྒྱ་ནག་གི་ཚོང་དམག་བཏང་ཡ་ཡིན་ནའང་རེད། ཨ་ནི་གང་ལྟར་ད་ཞི་ཅིན་ཕིང་སླེབས་པ་ནས་བཟུང་བྱས་ད་ལྟའི་ཆར་དེའི་ས་ཆ་དེ་དཔེ་རྙོག་དྲ་ཆགས་ཡོད། ད་རྡོག་རྡོག་ག་རེ་ཟེར་ན། ཨ་ནི་ཤར་རྒྱ་ནག་རྒྱ་མཚོ་དེ་ད་རྒྱ་ནག་གི་ཟ་ཡ་གི་འཆར་གཞི་དང་པོ་དེ་ནས་སླེབས་ཀྱི་ཡོད་རེད་བ། ཨ་ནི་དེའི་རྗེས་ལ་ཡ་ད་ང་ཚོ་འཇར་པན་གྱི་སྒང་ལ་སླེབས་པ་ན་ཨ་ནི་ཐའེ་ཝན་ཆགས་ཀྱི་ཡོད་རེད་བ། ཨ་ནི་ཐའེ་ཝན་དེའི་ནང་ལ་ཡང་ཐའེ་ཝན་གྱི་གླིང་ཕྲན་དཔེ་གལ་ཆེ་བོ་མང་པོ་ཞིག་ཐའེ་ཝན་ལ་བདག་འགྲོ་གི་ཡོད་ད། ད་དེའི་གླིང་ཕྲན་དེ་མང་པོ་ག་རེ་ཟེར་ན་ཡང་རྒྱ་ནག་གི་ཡིན་ལབ་ཡ་དང་། ཨ་ནི་ད་དེ་རེད་དང་ད་སྐད་ཆ་བསྡུ་བ་བཤད་ཡོད་ན། ཨ་ནི་ཐའེ་ཝན་ལབ་མཁན་དེ་རྒྱ་ནག་གི་ཆ་ཤས་རེད། ཨ་ནི་མ་འོངས་པ་དེའི་ནམ་ཞིག་ཚེ་ན་ཨ་ནི་རྦད་དེ་ཐའེ་ཝན་རྒྱ་ནག་གི་ད་ཚུར་རྒྱ་ནག་གི་མངའ་འོག་ལ་བསྡུ་གི་ཡིན་ལབ་མཁན་དེ་ད་རྟག་པར་བཤད་བསྡད་ཀྱི་ཡོད། དམིགས་བསལ་གྱི་མདང་དགོང་དེ་བ་རང་ད་རྒྱ་ནག་གི་དེ་འདྲའི་ད་ག་རུ། ད་དམག་གི་གནམ་གྲུ་ཞེད་སྣང་ཚ་པོ་མང་པོ་ཞིག་ཐའེ་ཝན་ཕྱོགས་ལ་འཕུར་འགྲོ་ཡའི་དེ་འདྲའི་གནས་སྟངས་ཤིག་མདང་དགོང་རང་དེ་འདྲའི་གསར་འགྱུར་ཡོང་བསྡད་འདུག་ད་སྤྱིར་བཏང་དེ་འདྲ་བོ་ད་རྒྱ་ནག་གིས་རྟག་པར་རེ་བཞིན་བྱེད་བསྡད་ཀྱི་རེད། གང་ལྟར་ཐའེ་ཝན་ཕྱོགས་ལ་ད་སྡིགས་ར་བསྐུལ་བའི་ཆེད་དུ། ད་ཁྱེད་ཚོ་གང་ལྟར་ཞི་བའི་ཐོག་ནས་གྲོས་མོལ་བྱས་བྱས་ང་ཚོ་འོག་ལ་མ་འོང་ཡིན་ན། ཨ་ནི་ང་ཚོ་མ་འོངས་པ་དམག་བཏང་བྱས་ཁྱེད་ཚོ་ཟ་གི་ཡིན་ལབ་མཁན་དེ་འདྲ་ཅིག་སྐད་ཆ་བཤད་ཡོད་རེད། ད་རྡོག་རྡོག་ག་རེ་ཟེར་ན་ཞི་བདེ་རྒྱ་མཚོ་གི་ནང་ལོགས་ལ་ཡོད་ཀྱི་ད་དུང་འཇར་པན་གྱི་དེ་འདྲའི་ས་ཆ་མང་པོ་ཞིག་རྒྱ་ནག་གིས་ཟ་ཡ་འཆར་གཞི་བཏིང་གི་འདུག་བ། ཨ་ནི་འཇར་པན་གྱི་སྒང་ལ་ད་དེ་རེད། ད་གང་ལྟར་ཐའེ་ཝན་གྱི་ས་ཆ་ད་ཐའེ་ཝན་ཟ་ཡ་རེད། ཨ་ནི་དེ་ལས་ད་གལ་ཆེ་ཐའེ་ཝན་གྱི་འགྲམ་ལ་ཡོད་ཀྱི་དེ་འདྲའི་གླིང་ཕྲན་དཔེ་གལ་ཆེ་མང་པོ་ཞིག་དེ་ཚོ་ཚང་མ་རྒྱ་ནག་གིས་ཟ་ཡ་འཆར་གཞི་མང་པོ་བཏིང་གི་འདུག་བ། ད་དེ་ཅིག་ཆགས་ཀྱི་རེད། ཨ་ནི་ཐའེ་ཝན་གྱི་སྒང་ལ་སླེབས་ན་ག་རེ་རེད་ཟེར་ན། ད་དེ་ཡ་རེད་ན་ལྷོ་རྒྱ་ནག་རྒྱ་མཚོ། South China Sea ལབ་མཁན་དེ་ཡ་རེད། ད་South China Sea ནང་ལ་ག་རེ་ཟེར་ན་གླིང་ཕྲན་མང་པོ་ཞེ་པོ་ཅིག་ཡོད་རེད། དེ་གླིང་ཕྲན་དུ་མང་པོ་རྙོག་དྲ་ཞེ་པོ་རེད། ག་རེ་ཟེར་ན་ཁ་ཤས་ ཝེད་ནམ་ལ་དག་གི་ཡོད་རེད། ཁ་ཤས་ཐའེ་ཝན་ལ། ཁ་ཤས་ཧྥི་ལི་པིན། ཁ་ཤས་ཨིན་ཌོ་ནེ་ཤི་ཡ། དེ་འདྲ་ལ་དག་ཡ་གླིང་ཕྲན་མང་པོ་ཞེ་པོ་ཅིག་ཡོད་རེད། ད་སྔོན་མ་ཉིས་སྟོང་ག་ལ་ད་བརྒྱད་དགུ་དེ་ཚོ་ལ་དེ་འདྲ་རྙོག་དྲ་ཞེ་པོ་ཡོད་མ་རེད། ད་ལྟ་དེ་གི་གླིང་ཕྲན་དེ་ཚོ་ནང་ལ་ད་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་རེད་བ། ཨ་ནི་ད་རྗེས་ལ་2012 13དེ་ཚོ་ཞི་ཅིན་ཕིང་སླེབས་པ་ནས་བཟུང་བྱས་ཨ་ནི་ད་ལྟའི་ཆར་ད་དེ་ལ་རྙོག་དྲ་ཞེ་པོ་ཆགས་ཀྱི་རེད། ད་ག་རེ་བཤད་རེད་ཟེར་ན་ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཡོད་ཀྱོག་གི་གང་ལྟར་དེ་གི་མཚོ་ཡི་ནང་ནས་90%དེ་ཚང་མ་དེ་ལ་རྒྱ་ནག་ལ་དག་གི་ཡིན་ལ། ད་རྡོག་རྡོག་ག་རེ་ཟེར་ན་དེ་ཚང་མ་རྒྱ་ནག་ལ་དག་པ་ཡིན་ན་ཨ་ནི་དེའི་ནང་ལོགས་ཀྱི་ད་ལྟ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཨིན་ཌོ་ནེ་ཤི་ཡ། མ་ལེ་ཤི་ཡ། ཧྥི་ལི་པིན་དེ་ཚོ་དག་གི་མཚོ་ཡི་ས་ཆ་མང་པོ་ཞིག་རྒྱ་ནག་ལ་དག་འགྲོ་ཡོད། ད་རྒྱ་ནག་གིས་ག་རེ་བཤད་རེད་ཟེར་ན་ཁོ་ཚོ་ལོ་རྒྱུས་ཅིག་བཤད་བྱས་དེ་བཤད་ཡོད། ད་ལྟ་དེ་གི་ཐིག་དགུ་ཅན་ལབ་མཁན་ཅིག་ཡོད། ད་ཨིན་ཇི་སྐད་ནས་བཤད་ན་Nine Dash Line ལབ་མཁན་དེ་འདྲ་ཅིག་སྐད་ཆ་བཤད་ཡོད། ད་དེ་ཐིག་དགུ་ཅན་དེ་ལ་ཚད་བརྒྱབ་ནས་ག་རེ་ད་མཚོ་ཚང་མ་ཁོ་ཚོ་དག་ཡིན་ལབ་ན་ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་མང་ཆེ་རྒྱ་ནག་ལ་དག་འགྲོ་ཡོད། ད་སྤྱིར་བཏང་ལྷོ་རྒྱ་ནག་རྒྱ་མཚོ་དེ་རྙོག་དྲ་དེ་ག་འདྲ་ཡིན་མིན་ད་ཁ་སང་སྔོན་མ་ངའི་བརྙན་ཐུང་དང་པོ་དེ་ལ་ཡར་ད་དེ་ལྟ་ན་མགོ་ཚོས་ཡོད། ཨ་ནི་དེ་རྙོག་དྲ་དེ་ག་འདྲ་སླེབས་ཡིན་མེད་རེད་བ། ད་གང་ལྟར་ག་རེ་ཡིན་ན་མ་རེད། གང་ལྟར་ལྷོ་རྒྱ་ནག་གི་རྒྱ་མཚོ་གི་ད་ག་རེ་དེ་ས་ཁུལ་དེ་ཚང་མ་རྒྱ་ནག་ལ་དག་གི་ཟེར་ད་དེ་ཟེར་ལ་རྒྱ་ནག་བཤད་དེ་ད་ད་དུང་དབང་སྒྱུར་བྱས་བཤད་འདུག་དཔེར་ན་ཆ་བཞག་ན་སྔོན་མ་ད་འདི་གི་ག་ལ་རེད་ད། ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཡོད་ཀྱོག་གི་དེ་འདྲ་གླིང་ཕྲན་ད་རྒྱ་ནག་རང་ལ་དག་ཀྱོག་གི་གླིང་ཕྲན་ཁ་ཤས་ཡོད་རེད་བ། ད་འདི་གླིང་ཕྲན་དེ་ཚོ་སྔོན་མ་དེ་འདྲ་ཞེད་སྣང་ཚ་པོ་དེ་འདྲ་ཡོད་མ་རེད། ཏིག་ཉ་ཟིན་ས་འདྲ་བོ་དང་ཨ་ནི་དེ་འདྲ་གི་ཅིག་མེད་དོ། དམག་དང་དེ་འདྲ་འབྲེལ་བ་ཞེ་པོ་ཡོད་མ་རེད། ད་ཡིན་ན་ད་ལྟའི་ཆར་ལྟ་དང་དེ་གླིང་ཕྲན་ཚོ་མང་ཆེ་དེ་འདྲ་རྒྱ་ནག་གི་དམག་སྒར་ད་མཚོ་དམག་དེ་ས་ཀྱང་བཟོས་ཤག་ཨ་ནི་དེ་མཉམ་དུ་རྒྱ་ནག་གི་ད་ལྟའི་ཆར་ག་རེ་རེད་ད། སྔོན་མ་གི་མེད་ཀྱོག་དེ་འདྲ་གླིང་ཕྲན་མང་པོ་ཞིག་མི་གིས་བཟོས་ཀྱོག་གླིང་ཕྲན་མང་པོ་ཞིག་ད་ལྟའི་ཆར་ད་ལྷོ་རྒྱ་ནག་རྒྱ་མཚོ་ནང་ཡོང་བསྡད་ཀྱི་ཡོད། ད་དེ་ཚོ་ཚང་མ་ག་རེ་བྱེད་ཆེད་དུ་བཟོ་གི་ཡོད་ལབ་ན་ཨ་ནི་ད། མཚོ་དམག་བཞག་ས་ཨ་ནི་མཚོ་དམག་གི་དེ་འདྲའི་ག་ལ་ད། ད་གནས་ས་དཔེ་གལ་ཆེ་བོ་དེར་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་ལྟའི་ཆར་རྒྱ་ནག་གི་དང་པོ་དེ་ལ་ཤར་རྒྱ་ནག་རྒྱ་མཚོ་ནང་ལ་འཇར་པན་ལ་རྙོག་དྲ་མང་པོ་བཤད་བྱས་འཇར་པན་གྱི་གླིང་ཕྲན་གལ་ཆེ་བོ་མང་པོ་ཅིག་ཟ་ཡ་འཆར་གཞི་བཏིང་གི་འདུག་བ། ཨ་ནི་ཐའེ་ཝན་ད་དཔེ་དེ་ཁོ་ཚོ་ཟ་གིན་ལབ་ཀྱི་རེད་བ། ཨ་ནི་ཐའེ་ཝན་སྒང་ལ་ཡོད་རྒྱུ་གི་ད། ལྷོ་རྒྱ་ནག་རྒྱ་མཚོ་མང་ཆེ་ཁོ་ཚོ་ལ་དག་གི་ལ་ལོ་རྒྱུས་སྒང་ནས་Nine Dash Line ལ་སྐད་ཆ་བཤད་བྱས་དེ་ཚང་མ་ཁོ་ཚོ་དག་ཡིན་ན། ད་ཁ་ལོ་ད་ང་ཚོ་གི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་གི་བྱང་དེ་ཚང་མ་རྒྱ་ནག་དག་འགྲོ་ཡ་རེད་ད། ད་དེ་འདྲ་ཚང་མ་དག་པ་ཡིན་ན་ཨ་ནི་ད་དེ་ཁ་ལོ་ང་ཚོ་གི་འཇར་པན་རེད། ཐའེ་ཝན་རེད། ཨ་ནི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མང་ཆེ་ཞིག་ད་རྒྱ་ནག་འོག་ལ་ཤོར་རྒྱུ་རེད་ཆགས་རེད། ག་རེ་ཟེར་ན་དེ་གི་ས་ཁུལ་ནང་ལ་ཡོད་རྒྱུ་ཚང་མ་ཁོ་ཚོ་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི། དེ་ཚང་མ་རྒྱ་ནག་དག་ན་ཁོ་ཚོ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་ད་ག་རང་ཨོ་སི་ཀྲུ་ལི་ཡ་ལ་དཔེ་དཀའ་ངལ་འཕྲད་ཀྱི་ཡོད་རེད། ག་རེ་ཟེར་ན་ཨོ་སི་ཀྲུ་ལི་ཡ་ལབ་མཁན་དེ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་འགྲམ་ད་ག་རང་ཡོད་རེད་བ། ད་ཞི་བདེ་རྒྱ་མཚོ་ནང་ཡོད་རེད་བ། ལྷོ་ཤར་ཨེ་ཤི་ཡ་དང་དཔེ་ཉེ་བོ་ཆགས་རེད། དེ་འདྲ་སོང་ཙང་ཨ་ནི་དེ་ཚང་མ་རྒྱ་ནག་ལ་དག་གི་ཡོད་ལབ་ན་ཨ་ནི་ཨོ་སི་ཀྲུ་ལི་ཡ་ཐད་ཀར་དེ་འཇིགས་སྣང་དེ་སླེབས་ཀྱི་ཡོད་རེད། འོ་དེ་ག་རེ་ཟེར་ན་ད་རྒྱ་ནག་གིས་ད་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ག་འདྲ་སྟོབས་ཤུགས་སྤེལ་གྱི་འདུག་ཨ་ནི་ག་འདྲ་ཞེད་སྣང་ཚ་པོ་བྱེད་ཀྱི་འདུག་ལབ་མཁན་དེ་ད་དེ་ཆ་ཤས་ཤིག་ཆགས་ཀྱི་ཡོད་རེད། ད་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ཕར་བཞག་བྱས་ད་ང་ཚོ་ག་པར་ལྟ་བ་རེད་ཟེར་ན། རྒྱ་གར་རྒྱ་མཚོ་ནང་རྒྱ་ནག་གི་སྟོབས་ཤུགས་དེ་ག་འདྲ་སླེབས་འདུག་ལབ་མཁན་ལྟ་བ་ཡོད་ད་དེ། ད་རྒྱ་ནག་ག་རེ་ཟེར་རྒྱ་གར་རྒྱ་མཚོ་ལབ་མཁན་དེ་གཅིག་རྒྱ་ནག་གི་སྟོབས་ཤུགས་དེ་སྤེལ་སྟངས་ལྟ་བ་ན་ཁོང་ཚོས་རྒྱ་གར་རྦད་དེ་མཐའ་བསྐོར་ཚར་ད། རྦད་རྒྱ་ནག་གིས་རྒྱ་གར་རྦད་མཐའ་བསྐོར་ཚར་ད། ད་དེ་མཐའ་བསྐོར་ཡ་དེ་དང་ད་ཐབས་ཤེས་ཁ་ལོ་ད་ང་ཚོ་འཆར་གཞི་ཅིག་རྩ་བ་ཉིད་ནས་མ་རེད་ད། དེ་ག་རེ་འཆར་གཞི་ཙམ་ཞིག་མ་རེད། དེ་ག་རེ་ཟེར་ན་དངོས་གནས་ཚུལ་ཁོ་རང་ལག་ལེན་ཐོག་ནས་རྒྱ་ནག་གིས་ཁ་ལག་ཙམ་མཐའ་བསྐོར་ཚར་ད། རྒྱ་གར་དེ་རྒྱ་གར་རྒྱ་མཚོ་བརྒྱུད་བྱས། ད་རྒྱ་གར་མཐའ་བསྐོར་རྒྱུ་མཚན་ག་རེ་ཡིན་ལབ་ན། ད་མ་འོངས་པ་རྒྱ་ནག་ལབ་མཁན་དེ་ཁོ་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཆགས་ལ་དང་པོ་དེ་ཁོ་རང་གི་ས་ཁུལ་དེ་ནང་སྟོབས་ཆེན་རྒྱལ་ཁབ་ཆགས་དགོས་རེད་བ། ད་ས་ཁུལ་ལབ་ན་ཨེ་ཤི་ཡའི་ནང་སྟོབས་ཆེན་རྒྱལ་ཁབ་ཆགས་དགོས་རེད་བ། ཨ་ནི་ཨེ་ཤི་ཡའི་ནང་ལ་རྒྱ་ནག་ལ་དེ་འདྲ་གི་ད་འཇིགས་སྣང་སྤྲད་མཁན་ཡིན་ན་རེད། ཨ་ནི་རྒྱ་ནག་ལ་དེ་འདྲ་གི་འགྲན་བསྡུར་བྱེད་ཐུབ་མཁན་ད་རྒྱལ་ཁབ་ཞེད་སྣང་ཚ་ཤོས་དེ་རྒྱ་གར་ཆགས་ཀྱི་ཡོད། ད་དེ་མི་འབོར་དཔལ་འབྱོར་དམག་གང་ཅིའི་ཐད་ནས་རྒྱ་གར་གྱིས་ད་མ་འོངས་པ་ཏན་ཏན་རྒྱ་ནག་ལ་དཀའ་ངལ་ཅིག་སྤྲད་ཉེན་ཁ་ཤུགས་ཆེ་བོ་ཡོད། དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་འཆར་གཞི་དེ་བཏིང་བྱས་ད། རྒྱ་གར་རྦད་དེ་མཐའ་བསྐོར་ཚར་རྒྱ་ནག་གིས། ད་མཐའ་དེ་གང་འདྲ་བསྐོར་ལབ་ན་ད་ལྟ་ག་ལ་ང་ཚོ་འདི་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་རྒྱ་ནག་གི་དམག་དེ་དཔེ་ཤུགས་ཆེ་བོ་བཏང་གི་འདུག་བ། ད་རྒྱ་གར་མཐའ་བསྐོར་སྟངས་དེ་ག་འདྲ་རེད་ལབ་ན། ཨ་ནི་རྒྱ་གར་མཐའ་བསྐོར་ཡ་དང་ཨ་ནི་རྒྱ་གར་རྒྱ་མཚོ་ཟ་སྟངས་ག་འདྲ་རེད་ལབ་ན། ཨ་ནི་ཁོང་ཚོ་དཔལ་འབྱོར་གྱི་ནུས་པ་དེ་བསྟན་བྱས་ད། ད་དཔལ་འབྱོར་གྱི་ནུས་པ་དེ་ག་འདྲ་བསྟན་ལབ་ན། ཨ་ནི་ད་ལྟའི་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དེ་ཡོད་བ། ང་ཚོ་ཡི་རྒྱུད་གཅིག་ལམ་གཅིག་ལབ་མཁན་གྱི་དེ་འདྲ་གི་ཚོང་གི་ལམ་བུ་དཔེ་ཞེད་སྣང་ཚ་པོ་ཞིག་ཡོད་བ། ང་ཚོ་ཨིན་ཇིའི་སྐད་ནས་བཤད་ན་Belt and Road Initiative ལབ་མཁན་དེ་འདྲ་ཚོང་གི་ལམ་བུ་ཅིག་རེད། ད་དེ་ཚོང་གི་ལམ་བུ་དེ་སྐད་ཆ་ག་རེ་ད་སྤྱིར་བཏང་གཞི་བཞག་ས་ག་པར་རེད་ལབ་ན། སྔོན་མ་གི་ད་ལྟ་ང་ཚོ་གི་ད་ས་འོག་ཐར་ལམ་ལབ་མཁན་ཞིག་ཡོད་བ། ང་ཚོ་བོད་སྐད་ནས་ཞུས་པ་ན་ཨིན་ཇིའི་སྐད་ནས་Silk Road ལབ་མཁན་དེ་འདྲ་གི་ད་ཨེ་ཤི་ཡ་དཀྱིལ་མ་ད་Central Asia རེད། ཨ་ནི་ཁ་ཆེ་ལུང་པ་དང་རྒྱ་གར་རྒྱ་ནག་དེ་ཚང་མ་ཚོང་རྒྱག་ས་དེ་འདྲ་ལམ་བུ་ཅིག་སྔོན་མ་ཡོད་རེད་བ། འོ་དེ་ལམ་བུ་དེ་ཡར་འགོ་ནས་རྒྱ་ནག་གིས་ད་གང་ལྟར་བཟོས་བཞག་དེ་ལ་ད་ཅིག་འཆར་གཞི་བཏིང་ཡ་ཞིག་ད་དེ་ཆ་ལ་འཆར་གཞི་ལ་ད་དེ་འདྲ་ཞིག་དཔལ་འབྱོར་གྱི་དེ་འདྲ་ལས་འཆར་དཔེ་ཆེ་བོ་ཞིག་འགྲོ་བསྡད་ཡོད་རེད། ད་དེ་སྒང་ལ་ད་ངས་རྗེས་ལ་བརྙན་ཐུང་ཅིག་ད་བཟོ་ཡོད་བསམ་བསྡད་རེད་བ། ད་དེ་ངའི་གནས་ཚུལ་དེ་ག་འདྲ་འགྲོ་གི་ཡིན་མིན་རེད་བ། འོ་ད་གང་ལྟར་ག་རེ་ཡིན་མིན་ད་དེ་གི་ལས་འཆར་དེ་ད་ལྟའི་ཆར་ད་རྒྱ་གར་རྒྱ་མཚོ་དང་རྒྱ་གར་ནང་འགྲོ་བསྡད་ཀྱི་ཡོད་རེད་ད། ད་དང་པོ་དེ་ལ་ང་ཚོ་རྒྱ་གར་རྒྱ་མཚོ་དེ་རྒྱ་ནག་གིས་ག་འདྲ་ཟེར་རེད། ཨ་ནི་དེ་ལ་རྒྱ་ནག་གི་དཔལ་འབྱོར་དེ་ག་འདྲ་འགྲོ་ཡོད་ལབ་མཁན་གོ་ཚད་ལ་དང་པོ་རྒྱ་གར་རྒྱ་མཚོ་ནང་ལ་རྒྱལ་ཁབ་སུ་སུ་ཡོད་རེད་ལབ་མཁན་དེ་ལྟ་དགོས་ཡོད་རེད། ད་དང་པོ་དེ་ལ་རྒྱ་གར་ཡས་ཡིན་པ་རེད་བ། ད་ལྟ་རྒྱ་གར་རྒྱ་མཚོ་ནང་ལ་རེད་བ། ཨ་ནི་རྒྱ་གར་འོག་ད་རང་སུ་རེད་ཟེར་ན་ཤེས་རིག་ལྷན་ཁང་ལ་ཡ་རེད། རྒྱ་གར་ཤེས་རིག་ལྷན་ཁང་རྒྱ་གར་རྒྱ་མཚོ་ལ་རེད་བ། ཨ་ནི་རྒྱ་གར་རྒྱ་མཚོ་སྒང་ལ་འགྲོ་བ་ཡིན་ན་པ་ཀི་སི་ཐན་ཡ་རེད་བ། ད་འདི་རྒྱ་གར་རྒྱ་མཚོའི་ཆ་ཤས་ཤིག་ཆགས་ཀྱི་རེད། འདི་ལ་ག་རེ་ཟེར་ན་ཨ་ར་བིན་སི་ལབ་མཁན་དེ་འགྲམ་དེ་པ་ཀི་སི་ཐན་ནས་ད་རྡོག་རྡོག་འདི་རྒྱ་གར་རྒྱ་མཚོའི་ཆ་ཤས་ཤིག་རེད་བ། ཨ་ནི་དེ་ཡ་སྒང་ལ་འགྲོ་བ་ན་ཨི་རན། ཨ་ནི་སའུ་དི་ཨ་རེ་བྷི་ཡ། ད་ང་ཚོ་གལཕ་ཀན་ཊི་རི་ཚང་མ་དེ་ལ་ཆགས་ཀྱི་རེད། སྒང་ལ་རེད་བ། ཨ་ནི་ད་མར་ཡོང་བྱས་ཨ་ནི་ཤི་རི་ལང་ཀ་ཡི་ཕར་ཕྱོགས་ཕྱོགས་ལ་འགྲོ་བ་ཡིན་ན་དེ་ཡ་རེད། ད་འདི་ག་རེ་ཟ། བང་ལ་དེ་ཤི་ཡ་རེད་བ། བང་ལ་དེ་ཤི། ཨ་ནི་དེ་ཕར་ག་རེ་ཟ་དེ་མཱ་ཡན་མར་ཡ་རེད། ང་ཚོ་ད་དེ་ཡ་རེད་བ། ང་ཚོ་གི་འབར་མ་དེ་ཚོ་ཆགས་ཀྱི་རེད་བ། ད་དེ་ག་རེ་ཟེར་ན་ད་དེ་གི་རྒྱ་གར་རྒྱ་མཚོ་ཡི་ག་ལ་རེད། ད་ང་ཚོ་གི་ཐད་ཀར་ལ་ཡི་རྒྱབ་ཀྱི་དེ་འདྲའི་རྒྱལ་ཁབ་ཏུ་ཆགས་ཀྱི་རེད་བ། ཨ་ནི་འོ་ད་རུང་རྒྱ་གར་རྒྱ་མཚོ་ཕར་ཕྱོགས་ཕྱོགས་ལ་དེ་ཡ་རེད། ད་ག་རེ་ཟ། ཨ་ཧྥི་རི་ཀ་དུ་ཆགས་བསྡད་ཀྱི་རེད་བ། ད་དེ་རྒྱ་གར་རྒྱ་མཚོ་ནང་ལ་ཡོད་རྒྱུ་རྒྱལ་ཁབ་དེ་ཚོ་རེད་བ། ད་དེའི་ནང་ལ་རྒྱ་ནག་གི་དཔལ་འབྱོར་གྱི་འཆར་གཞི་དེ་ག་འདྲ་འགྲོ་འདུག་ལབ་ད་ང་ཚོ་ལྟ་འོ་རེད། ད་རྒྱ་ནག་གི་དཔལ་འབྱོར་དེ་ག་རེ་ཟེར་ན་ད་དེ་གི་རྒྱུད་གཅིག་ལམ་གཅིག་གི་ལམ་པ་དེ་ག་རེ་ཟེར་ན་ལམ་པ་གཅིག་དེ་འགྲོ་ཡོད་རེད། ད་དེ་གི་རྒྱ་ནག་གི་ཨ་ནི་ཤིན་ཅང་གི་ཨ་ནི་ད་དེ་གི་ག་རེ་ཟེར་ང་ཚོ་ཡི་ཨེ་ཤི་ཡ་དཀྱིལ་མ་ལ་གོ་ར་སེན་ཊྲལ་ཨེ་ཤི་ཡ་ཚང་མ་བརྒྱུད་བྱས་ཨ་ནི་ཡར་རྦད་དེ་འཐེན་བྱས་ཨ་ནི་ཨི་རན་དང་དེ་ཚོ་ཚང་མ་འགྲོ་བྱས་ཨ་ནི་ཡུ་རོབ་ལ་འགྲོ་ཡ་དེ་ལམ་པ་གཅིག་ཡ་རེད་བ། ལམ་པ་གཅིག་ག་བ་ཡ་རེད་དེ་ལ་ཡ་རེད། ད་དེ་གི་རྒྱ་ནག་གི་ཨ་ནི་ཤིན་ཅང་གི་ནས་ཨ་ནི་ད་ལྟ་དེ་གི་ད་ཕལ་ཆེར་དེ་ད་ང་ཚོ་བོད་ས་མཚམས་ལ་འཁེལ་གི་ཟེར། ད་དེ་གི་ག་རེ་ཟ། པ་ཀི་སི་ཐན་ལ་འགྲོ་གི་ཡོད་རེད་བ། དེ་ལ་ག་རེ་ཟེར་ན་China Pakistan Economic Corridor ལ། ཨི་ཀོ་ནོ་མིག་ཀོ་རི་ཌོར་ལབ་ན་དཔལ་འབྱོར་གྱི་ལམ་པ་དེ་འདྲ་ཞིག་འགྲོ་བསྡད་ཡོད་རེད་བ། ད་དེ་ལམ་པ་ཅིག་དེ་ནས་འཁེལ་གི་ཡོད་རེད། ཨ་ནི་ལམ་པ་ཅིག་ག་བ་རེད་ཟེར་ན། China Myanmar Economic Corridor ལ་ག་རེ་ཟེར་ན་རྒྱ་ནག་གི་ས་ཆ་ཁུན་མིན་ནས་ད་ལྟ་དེ་གི་ད་ང་ཚོ་ཡི་ད་འབར་མ་ཡོད་རེད། འབར་མ་ནས་ཚུར་བརྒྱུད་ནས་དེ་ནས་ལམ་པ་ཅིག་ཆགས་བསྡད་ཡོད་རེད། ཚོང་གི་ལམ་པ་རེད་བ། ད་ད་ལྟ་དེ་གི་རྒྱུད་གཅིག་ལམ་གཅིག་གི་དེ་འདྲའི་དཔལ་འབྱོར་གྱི་ཆ་ཤས་ཤིག་ཆགས་ཀྱི་རེད། དེ་ཚོ་ཚང་མ་རེད་བ། ཨ་ནི་ད་ལྟ་རྒྱ་ནག་གི་ད་རྒྱུད་གཅིག་ལམ་གཅིག་གི་དཔལ་འབྱོར་ནང་ལ་ད་ལས་གཞི་མང་པོ་ཡོད་ན་ལས་གཞི་ཆེ་ཤོས་ད་པེ་ཤག་འགྲོ་སོང་མང་ཤོས་དེ་ག་པར་བཏང་རེད་ཟེར་ན་ད་China Pakistan Economic Corridor ལབ་མཁན་དེ་བཏང་ཡོད་རེད་བ། དེ་ལམ་པ་དེ་ག་ནས་སླེབས་ཀྱི་རེད་ཟེར་ན་ནི་ཡ་ནི་མ་སླེབས་ཡོད་རེད་ད། ད་ང་ཚོ་བོད་ས་མཚམས་ད་རེ་འཁེལ་གྱི་རེད་ཕལ་ཆེར། དེ་བྱས་ཨ་ནི་མ་ད་དེ་གི་པ་ཀི་སི་ཐན་གྱི་ས་བཞག་རྒྱུ་ཀ་ཤི་མི་རི་ཆ་ཤས་ད་ལྟ་POK ལབ་མཁན་རེད་བ། Pakistan Occupied Kashmir ལབ་མཁན་དེ་ནི་མར་བརྒྱུད་འོང་། དེ་ནི་མར་བརྒྱུད་བྱས་ད་མར་ག་པར་འགྲོ་གི་རེད་ཟེར་ན་ད་དེ་གི་པ་ཀི་སི་ཐན་གྱི་མཚོ་བབས་ས་ག་ཝ་དར་པོར་ཊི་ལབ་མཁན་དེ་སླེབས་ཀྱི་རེད། པོར་ཊི་ལབ་ན་དེ་རེད། ང་ཚོ་གྲུ་གཟིངས་ཀྱི་དེ་འདྲའི་ད་ཅ་ལག་དབོར་ས་ཡིན་ན་མིན་ན་ད་དེ་ག་རེ་དཔེ་ཆེ་བོ་དེ་རེད། ང་ཚོ་གནམ་ཐང་འདྲ་བོ་དེ་འདྲའི་དཔེ་དེ་གྲུ་ཁ་དཔེ་ཆེ་བོ་ཆགས་ཀྱི་རེད་བ། དེ་ག་ཝ་དར་པོར་ཊི་ལབ་མཁན་དེ་ག་པར་རེད་ཟེར་ན། ད་ལྟ་རྒྱ་གར་རྒྱ་མཚོ་ནང་གི་ཆ་ཤས་ཤིག་ཨ་ར་བིན་སི་གི་འགྲམ་ད་ག་རང་ལ་ཡར་དེ་གྲུ་གཟིངས་གྲུ་ཁ་ཆེ་བོ་དེ་རེད་བ། ད་དེ་འདྲ་སོང་ཨ་ནི་རྒྱ་ནག་གི་དེ་ལ་ག་རེ་བྱས་ནས་ཚོང་རྒྱག་གི་དེ་འདྲ་གི་ག་རེ་དཔལ་འབྱོར་ཤུགས་འགྲོ་སོང་ཤུགས་ཆེ་བོ་བཏང་ང་ད་ཨ་ནི་ག་རེ་བྱས་ནས་དེ་མཚོ་དེ་ལ་ག་ལ་ད་ག་ཝ་དར་པོར་ཊི་ལབ་མཁན་དེ་ལ་མར་དཔལ་འབྱོར་དེ་ཐིག་གི་ལབ་ན། རྒྱ་ནག་ག་རེ་ཟེར་ན་རྒྱ་གར་རྒྱ་མཚོ་ནང་འགྲོ་ཐུབ་པ་བྱེད་དགོས་ཡ། ད་དེ་རྒྱ་ནག་གི་ད་མཚོ་དམག་བཏང་དགོས་ཡིན་ན་རེད། ཨ་ནི་རྒྱ་ནག་གི་དཔལ་འབྱོར་གྱི་དེ་འདྲ་གི་ད་ཕར་ཚུར་ང་ཚོ་ཅ་ལག་དབོར་འདྲེན་ག་རེ་བྱེད་དགོས་ན་དེ་འདྲ་གི་འགྲོ་ས་ལམ་པ་ཅིག་དགོས་ཀྱི་རེད། རྒྱ་གར་རྒྱ་མཚོ་ནང་ལ། དེ་འདྲ་སོང་ཙང་ཨ་ནི་ཁོང་ཚོས་པ་ཀི་སི་ཐན་བརྒྱུད་བྱས་ཨ་ནི་ག་ཝ་དར་པོར་ཊི་ལབ་མཁན་དེ་ད་མར་དེ་ལ་ཏག་ཏག་སླེབས་ཀྱི་ཡོད། ཨ་ནི་དེ་སླེབས་པ་ནི་ཏག་ཏག་རྒྱ་གར་རྒྱ་མཚོ་ལ་ཕར་འགྲོ་ཐུབ་ཀྱི་ཡོད། ད་དེ་ད་ངས་རྗེས་ལ་པར་དེ་ན་འགོ་ཚུགས་ཡོད་རེད་བ། ག་ཝ་དར་པོར་ཊི་ལ། ད་དེ་ནི་རྒྱ་ནག་གི་ལམ་པ་ཅིག་ཆགས་སོང་ང་། ད་རྡོག་རྡོག་ངས་ག་རེ་བཤད་རེད་ཟེར་ན། དང་པོ་དེ་ལ་རྒྱ་གར་གྱི་དེ་པ་ཀི་སི་ཐན་གྱི་སྒང་ནས་མར་ད་རྒྱ་ནག་གི་ལམ་པ་ཏག་ཏག་ཟེར་ནས་རྒྱ་ནག་གི་ད་མཚོ་དམག་སླེབས་ཀྱི་ཡིན་ན་རེད། ག་རེ་འགྲོ་ས་ཏག་ཏག་པ་ཀི་སི་ཐན་གྱི་དེ་འདྲའི་གྲུ་ཁ་ཆེ་ཤོས་དེ་རྒྱ་ནག་ལ་ཐོབ་སོང་ང་། ད་ཐོབ་པའི་ལ་ནས་ག་ལ་གང་འཚམ་དེའི་ནང་ལ་ད་རྒྱ་ནག་གི་ད་ལྟའི་ཆར་པའི་དེ་དེ་འདྲའི་གི་ག་ལ་རེད། ད་ང་ཚོ་སྣུམ་དབོར་ས་དེ་འདྲ་ཟེར་ཡ་རེད། ཨ་ནི་དེ་འདྲའི་གང་ལྟར་ད་དཔེ་དེ་ཧང་སང་ངེ་ཆེ་བོ་ཞིག་རྒྱ་ནག་གིས་བཟོས་ཤག་དེའི་ནང་ལ་ད་ང་ཚོ་ཡི་ག་ལ་རེད། ད་ལས་གཞི་དཔེ་མང་པོ་ཞིག་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ད་རུང་ག་རེ་ཟེར་ན་ད་མཁས་དབང་མང་པོ་ཞིག་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་མ་འོངས་པ་རྒྱ་ནག་གིས་དེ་འདྲ་དགོས་མཁོ་བྱུང་ན་ཏན་ཏན་དེ་གི་གྲུ་ཁ་དེ་མཚོ་དམག་དེ་འདྲ་བཞག་ས་ཅིག་བེད་སྤྱོད་བཏང་གི་ལ། ད་རྡོག་རྡོག་དཔེར་ན་ག་རེ་བཤད་ཀྱི་རེད་ཟེར་ན། རྒྱ་གར་དང་དམག་ཤོར་ཡ་ན་ཏན་ཏག་ཏག་དེ་ནི་དཔེ་དེ་རྒྱ་ནག་གི་མཚོ་དམག་སླེབས་བྱས་ཨ་ནི་རྒྱ་གར་གྱི་ག་རེ་མཚོ་དམག་ད་རྒྱ་གར་ཨོ་གྲུ་དེ་འདྲ་ག་རེ་ཟ། རྒྱ་མཚོ་ནང་ཡར་རེད་བ། དེ་ཏག་ཏག་བཟོས་ལ་ཁོ་ཚོ་དེ་ནས་མཚོ་དམག་བཏང་དགོས་ལབ་མཁན་ད་ནི་ཅིག་ལ་ཅིག་བཤད་བསྡད་ཀྱི་རེད་བ། འོ་ད་དེ་གཅིག་ཆགས་ཀྱི་རེད་བ། ཨ་ནི་ད་ཚུར་ཕྱོགས་ཕྱོགས་ལ་ཡར་རེད་བ་ན་ད་ལྟ་ངས་དེ་ལབ་ཡིན་པ། འབར་མ། China Myanmar Economic Corridor ལབ་ཡིན་པ། ད་དེ་དང་གཅིག་པ་གཅིག་རྐྱང་དེ་མར་ད་ལྟ་དེ་གི་རྒྱ་ནག་གི་ས་ཆ་ཁུན་མིན་ནས་མར་མཱ་ཡན་མར་བརྒྱུད་བྱས་མཐའ་མ་དེ་ག་པར་སླེབས་ཀྱི་རེད་ཟེར་ན་ཡང་རྒྱ་གར་རྒྱ་མཚོ་ནང་འཛུལ་ཡོང་གི་རེད། རྒྱ་གར་རྒྱ་མཚོ་ག་པར་འཛུལ་ཡོད་རེད་ཟེར་ན་ད་དེ་རྒྱ་གར་གྱི་ག་འདྲ་ཟ། ད་Bay of Bengal དང་དེའི་འགྲམ་ཐོག་ལ་སླེབས་བསྡད་ཀྱི་རེད་བ། རྡོག་རྡོག་གང་ལྟར་རྒྱ་གར་རྒྱ་མཚོ་ནང་འཛུལ་ཡ་དེ་ཆགས་སོང་ང་། ཨ་ནི་ད་སྒང་ནས་མར་ད་དེ་གི་སྐོར་སོང་བ་ག་རེ་ཟ། དེ་གི་རྒྱ་ནག་དང་པ་ཀི་སི་ཐན་གྱི་ལམ་པ་དེ་བརྒྱུད་བྱས་རྒྱ་ནག་གི་མཚོ་དམག་ཡོང་ཐུབ་ཡོད་འདུག་བ། ཨ་ནི་དེ་ནི་ཕྱོགས་དེ་ནི་དེ་ཡོང་ཐུབ་ཡོད་འདུག་ད་དེ་གི་ག་རེ་ཟ། དེ་རྒྱ་ནག་དང་མཱ་ཡན་མར་གྱི་དེ་ནི་ཚོང་གི་ལམ་པ་བརྒྱུད་བྱས་རྒྱ་ནག་གི་མཚོ་དམག་དེ་མ་ད་མ་འོངས་པ་སླེབས་སྲིད་ཀྱི་རེད་བ། དཔལ་འབྱོར་བཏང་བྱས་དེ་ཅིག་ཆགས་སོང་ང་། ཨ་ནི་མར་རྒྱ་ནག་གི་མཚོ་ད་འོག་ལ་མར་ལྟ་བ་ན་ད་ང་ཚོ་ལྷོ་ཕྱོགས་ལ་ལྟ་བ་ན་དེ་འགྲམ་ཐག་རང་དེ་ཡ་རེད་བ། ད་དེ་གི་ཤི་རི་ལང་ཀ་ཡ་རེད་བ། ཨ་ནི་ཤི་རི་ལང་ཀ་ནང་ལ་དེ་འདྲ་གི་ད་དཔེ་ས་ཆ་ཡང་གྲུ་གཟིངས་བཞག་ས་དེ་འདྲ་གྲུ་ཁ་ཧང་སང་ཆེ་བོ་ ཧམ་པན་ཊོ་ཊ་པོར་ཊི་ལབ་མཁན་ཅིག་ཡོད་རེད། ད་དེ་དཔེ་ཆེ་བོ་རེད། ད་དེ་གི་དེ་འདྲ་གི་གྲུ་ཁ་ཆེ་བོ་དེ་ཡང་རྒྱ་ནག་ལ་ཤོར་ཚར། ལོ་99། ད་དེ་ཤྲི་ལང་ཀ་མ་རེད། ད་དེ་རྒྱ་ནག་གི་རེད། ད་རྒྱ་ནག་ག་རེ་བྱེད་ཀྱི་རེད། དེ་ནང་ལ་དམག་བཏང་ནང་རེད། ད་ག་རེ་བྱེད་ཀྱི་བྱེད་ཀྱི་དེ་ག་རེ་ཟེར་ན། ཤྲི་ལང་ཀ་ལ་རྒྱ་ནག་གི་དེ་འདྲ་གི་ད་དེ་གི་ད་ལྟ་རྒྱུད་གཅིག་ལམ་གཅིག་དེ་བརྒྱུད་བྱས་དེ་ཁོ་ཚོ་རྦད་དེ་ཤྲི་ལང་ཀ་ལ་དཔལ་འབྱོར་ཡར་རྒྱས་བཏང་ཆེད་དཔེ་ཤག་ཞེ་པོ་བུ་ལོན་གཡར་རེད་བ། ཨ་ནི་དེ་བུ་ལོན་དེ་སྤྲད་མ་ཐུབ་སྐབས་སུ་ཨ་ནི་རྒྱ་ནག་གིས་ད་འགྲིག་གི་རེད་ལ། ཁྱེད་ཚོ་བུ་ལོན་སྤྲད་མ་ཐུབ་ན་ང་ཚོ་ལ་དེ་གྲུ་ཁ་དེ་ཚུར་སྤྲད་ཤོག་ལབ་རེད། ད་ལོ་99། བྱས་ཙང་ཤྲི་ལང་ཀ་ངོས་ནས་ད་བུ་ལོན་སྤྲད་མ་དེ་སྤྲད་ཤག་རེད། བྱས་ཙང་ཨ་ནི་ད་དེ་ད་ལྟའི་ཆ་ལ་ག་རེ་ཟེར་ན་རྒྱ་ནག་གི་འོག་ལ་ཤོར་བསྡད་རེད། ད་རྒྱ་ནག་གི་ལྷོ་དེ་ལ་ཤྲི་ལང་ཀ་གི་དེ་འདྲའི་ག་ལབ་རེད། ད་ས་ཆ་གལ་ཆེ་བོ་ཅིག་ད་རྒྱ་ནག་ལ་ཤོར་སོང་བ། ཨ་ནི་དེ་རྒྱ་ནག་གིས་ད་དེ་དམག་སྒར་མ་ག་རེ་བྱེད་ན་ད་དེ་རྒྱ་ནག་གི་སྡེ་པ་རེད། ག་རེ་བྱེད་ན་རེད་བ། ཨ་ནི་དེ་ནི་ཕ་ད་ང་ཚོ་ག་ལབ་རེད། ད་བྱང་ཕྱོགས་ལ་འགྲོ་བ་ཡིན་ན་དེ་ཆགས་སོང་བ། ད་དེ་གི་ག་རེ་ཟ། མཱ་ཡན་མར་དང་རྒྱ་ནག་གི་དེ་ཚོང་བརྒྱུད་བྱས་རྒྱ་ནག་གི་གྲུ་གཟིངས་ཡིན་ནའང་རེད། ཨ་ནི་རྒྱ་ནག་གི་དམག་ག་རེ་ཡོང་ན་ད་ཡོང་ཆོག་ཆོག་ཅིག་ཆགས་སོང་ང་། ཨ་ནི་སྒང་དེ་ལ་ད་རྒྱ་ནག་དང་པ་ཀི་སི་ཐན་གྱི་ལས་ཀ་དེ་བརྒྱུད་བྱས་ད་ཚོང་དེ་བརྒྱུད་བྱས་ཨ་ནི་ད་ལྟ་པ་ཀི་སི་ཐན་གྱི་དེ་འདྲ་གྲུ་ཁ་ཆེ་ཤོས་ག་བ་དར་པོར་ཊི་ལབ་མཁན་ད་རྒྱ་ནག་ལ་ཤོར་འགྲོ་ཤོར་འགྲོ་བྱེད་ཀྱི་འདུག་བ། ད་མ་འོངས་པ་དེ་ན་ཤོར་སྲིད་རེད། ད་ལྟ་ག་ཟེར་ན་པ་ཀི་སི་ཐན་ལབ་མཁན་དེ་རྒྱ་ནག་ལ་བུ་ལོན་ག་ཚོད་ཡོད་རེད། ད་བུ་ལོན་ནི་སྤྲད་མ་ཐུབ་ན་ཡང་དེ་ལྟ་ལས་ཟེར་དེ་ག་རེ་ཟ། ཤྲི་ལང་ཀ་ལབ་སའི་ཡང་དེ་འདྲ་གྲུ་ཁ་དེ་ལོ་30 40ཤོར་སྲིད་རེད་བ། ད་གང་ལྟར་ཤོར་ན་མ་ཤོར་ན་ད་ལྟའི་ཆར་པ་ཀི་སི་ཐན་དང་རྒྱ་ནག་ལབ་མཁན་དེ་ཧང་སང་གྲོགས་པོ་འཆམ་པོ་ཞེ་པོ་ཅིག་རེད། ཁོ་གཉིས་དེ་འདྲ་སོང་ཙང་ཨ་ནི་རྒྱ་གར་ཏག་ཏག་བཟོ་ཆེད་དུ་ཏན་ཏན་དེ་ལ་སླེབས་སྲིད་ཀྱི་རེད། ད་རྒྱ་ནག་གི་གྲུ་གཟིངས་ཡིན་ན་ག་རེ་སླེབས་སྲིད་རེད་བ། ཨ་ནི་དེ་ནས་ཡར་འགྲོ་བ་ཡིན་ན་ད་ག་བ་ལ་པ་ཀི་སི་ཐན་གྱི་སྒང་དེ་ནས་ཡར་འགྲོ་བ་ན་ག་རེ་སླེབས་ཀྱི་རེད་ཟེར་ན་ཨི་རན་སླེབས་ཀྱི་ཡོད་རེད། ཨ་ནི་ཨི་རན་ལབ་མཁན་དེ་སྤྱིར་བཏང་ཁ་སང་གི་མ་ངས་ལབ་ཡིན་པ། དེའི་ནང་ལ་ད་དེ་གི་ཨི་རན་གྱི་ས་ཆ་དེ་དཔེ་གལ་ཆེ་བ། ཨ་ནི་རྒྱ་གར་རྒྱ་མཚོ་དང་ཐུག་གི་ཡོད། དེ་ན་Strait of Hormuz ལབ་མཁན་ཅིག་ཡོད་ལབ་ཡིན་པ། དེ་དཔེ་གལ་ཆེ་བ་ཆགས་ཀྱི་རེད། ད་ལམ་པ་དཔེ་དེ་ལམ་པ་ཡིན་ན་རེད། ཨ་ནི་དེ་ལ་མཚོ་དམག་ག་རེ་བཏང་གི་ན་དེ་དཔེ་གནད་འགག་ཆགས་ཀྱི་ཡོད་རེད། ད་དཔེར་ན་དམག་ཤོར་བའི་སྐབས་སུ་དེའི་ལམ་པ་དེ་ཅིག་བཀག་ཚར་ན་ཁེག་པོ་བྱེད་ཡ་མ་རེད། དཔེ་དེ་ཞེ་པོ་ཕར་ཕྱོགས་དམག་རྒྱབ་འདི་ལ་ཞེ་པོ་ཕམ་ཉེས་འགྲོ་ཡ་ཉེན་ཁ་ཤུགས་ཆེ་བོ་ཡོད་རེད། དེ་ཅིག་ཆགས་ཀྱི་ཡོད་རེད། ད་ཨི་རན་དང་རྒྱ་ནག་གི་འབྲེལ་བ་དེ་ག་འདྲ་རེད། ཧང་སང་འབྲེལ་བ་དམ་པོ་ཆགས་ཚར་རེད། ཁོ་གཉིས་ག་འདྲ་འབྲེལ་བ་དམ་པོ་ཆགས་ལབ་ན། ཨ་ནི་ཨ་རི་གིས་ཨི་རན་ལ་དེ་འདྲ་གི་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་སྐབས་སུ་དེའི་གོ་སྐབས་དེ་རྒྱ་ནག་གིས་ལེན་བྱས། ཨ་ནི་ཨི་རན་དང་རྒྱ་ནག་གཉིས་བར་ལ་ལོ་25གི་དེ་འདྲ་གི་ཚོང་གི་དེ་འདྲ་ད་ག་ལ་ཌིལ་བཞག་ཚར་རེད། ཨ་ནི་འདི་གི་ཚོང་དེ་རྦད་དེ་བི་ལིན་200དེ་འདྲ་གི་ད་ཨ་རིའི་ཌོ་ལར་བི་ལིན་200གི་དེ་འདྲ་ཚོང་གི་ད་ཅིག་ག་ལ་ད་ང་ཚོ་གི་ཌིལ་བཞག་ཚར། ད་རྡོག་རྡོག་ག་རེ་ཟེར་ན། སྒང་ནས་མར་ད་ལྟ་དེ་གི་རྒྱ་གར་རྒྱ་མཚོ་སྒང་ཕྱོགས་ལ་ཨི་རན་ཆགས་ཀྱི་རེད་བ། ད་དེའི་ས་ཆ་དེ་དཔེ་གལ་ཆེ་བ་སོང་ཙང་ཨ་ནི་རྒྱ་ནག་གིས་ད་ཚོང་གི་ཌིལ་བཞག་ཚར། དཔེར་ན་ཁ་སང་གི་མ་གི་བརྙན་ཐུང་སྔོན་མ་དང་ལབ་སོང་ང་། ད་ལྟ་ཨ་རི་གིས་དེ་འདྲའི་དཔལ་འབྱོར་ཉེས་པ་བཏང་རྒྱུ་ཞིག་ལ་ཨ་ནི་རྒྱ་གར་ཁ་ལ་ཉན་བྱས་ཨ་ནི་རྒྱ་གར་ལ་གྱོང་རག་ལབ་ཡིན་པ། རྒྱ་གར་དང་ད་ལྟ་ཨི་རན་གྱི་ཚོང་འབྲེལ་བ་ཡོད་རྒྱུ་ཅ་བྷ་ཧར་པོར་ཊི་ལབ་མཁན་དེ་ཡང་དེ་འདྲའི་གྲུ་ཁ་དཔེ་ཆེ་བོ་ཞིག་ད་ལྟ་རྒྱ་གར་རྒྱག་དེ་ཡོད། རྒྱ་གར་དེ་ཨི་རན་མཉམ་དུ་ཚོང་ག་རེ་བྱས་ནས་རྒྱག་གི་རེད་ཟེར་ན། ཨ་ནི་རྒྱ་གར་ད་ལྟ་ཨེ་ཤི་ཡ་དཀྱིལ་མ་སེན་ཊྲལ་ཨེ་ཤི་ཡ་ནས་ཚོང་རྒྱག་ག་ཡིན་ན་རེད། ཨ་ནི་དེ་འདྲ་ད་གང་ལྟར་ཡ་སྒང་ཕྱོགས་ལ་ཁ་ཆེ་ལུང་པ་མང་པོ་ཞིག་འགྲོ་ཡ་ཅིག་ལ་རྒྱ་གར་ལམ་སང་འགྲོ་ཐུབ་ཀྱི་ཡོད་མ་རེད། ཁ་སང་རྒྱ་གར་སྒང་ཐག་ན་པ་ཀི་སི་ཐན་ཡོད་རེད། ཨ་ནི་པ་ཀི་སི་ཐན་གྱིས་ད་ཁོ་གཉིས་འཆམ་པོ་ཡོད་མ་རེད། བཏང་གི་ཡོད་མ་རེད། བྱས་ཙང་རྒྱ་གར་དེ་ཨི་རན་བརྒྱུད་བྱས་ཨ་ནི་ཨབ་གྷ་ནི་སི་ཐན་ལ་འགྲོ་ཡ་ཡིན་ན་རེད། ཨ་ནི་སེན་ཊྲལ་ཨེ་ཤི་ཡ་ག་པར་འགྲོ་ཡ་ན་དེ་འདྲ་གི་ཁེ་བཟང་ཞེ་པོ་ཡོད་རེད། དེ་གཅིག་ཆགས་ཀྱི་རེད། ད་དེ་གི་ཨི་རན་དང་རྒྱ་གར་གྱི་ཚོང་ཅ་བྷ་ཧར་པོར་ཊི་ལབ་མཁན་དེ་རྒྱ་གར་དེ། ཨ་ནི་གཉིས་པ་དེ་རྒྱ་གར་གྱི་དམིགས་ཡུལ་ཡིན་ན་མིན་ན་ཅིག་ག་རེ་ཟེར་ན། རྒྱ་ནག་གི་ཤུགས་རྐྱེན་དེ་བཀག་ཡ་ཆེད་དུ་ད་དེ་ཨི་རན་དང་རྒྱ་གར་གྱི་ཚོང་དེ་བརྒྱབ་ཤག་ད་རྡོག་རྡོག་ག་རེ་ཟེར་ན། རྒྱ་ནག་གི་ཤུགས་རྐྱེན་དེ་དཔེ་ཞེད་སྣང་ཚ་པོ་ཅིག་ཕར་སླེབས་སྐབས་སུ་ཨ་ནི་དེ་བཀག་ཡ་ཆེད་དུ་ཨ་ནི་རྒྱ་ནག་དང་རྒྱ་གར་ཁ་རྒྱ་གར་དང་ཨི་རན་གྱི་ཚོང་དེ་སླེབས། ད་ཡིན་ན་ད་ལྟའི་ཆར་ད་རུང་དེའི་ཚོང་དེ་ག་ལ་གང་འཚམ་ད་དཀའ་ངལ་འཕྲད་ཅིག་ཆགས་བསྡད་ཡོད་རེད་བ། ད་མ་འོངས་པ་ག་རེ་ཡིན་ང་ཚོ་ལྟ་བསྡད་ཆགས་ཀྱི་ཡོད་རེད། ད་རྡོག་རྡོག་རྒྱ་གར་རྒྱ་མཚོ་མཐའ་ལ་ཡོད་རྒྱུ་གི་པ་ཀི་སི་ཐན་གྱི་རྒྱ་གར་རྒྱ་མཚོ་ཆ་ཤས་ཨ་ར་བིན་སི་དེ་ལ་རྒྱ་ནག་སླེབས་ཚར་འདུག་བ། ཨ་ནི་ཕར་ཕྱོགས་བྱང་ཕྱོགས་དེ་ལ་ད་དེ་གི་མཱ་ཡན་མར་དེ་ལ་རྒྱ་ནག་དང་མཱ་ཡན་མར་གྱི་ཚོང་དེ་རྒྱ་ནག་སླེབས་ཡོང་གི་འདུག་བ། ཨ་ནི་རྒྱ་གར་རྒྱ་མཚོ་འོག་དེ་ལ་ད་དེ་ག་རེ་ཟ། ཤྲི་ལང་ཀ་འོག་དེ་ལ་ད་ག་རེ་ཟ་དེ། རྒྱ་གར་རྒྱ་མཚོ་ད་ལྷོ་ཆགས་ཀྱི་རེད་བ། དེ་ལ་རྒྱ་ནག་སླེབས་ཚར་འདུག་བ། ཨ་ནི་རྒྱ་གར་རྒྱ་མཚོའི་སྒང་ཕྱོགས་དེ་ལ་ད་ཨི་རན་ལ་ད་དེ་རྒྱ་ནག་སླེབས་ཚར་འདུག་བ། ད་གང་ལྟར་རྒྱ་གར་རྦད་མཐའ་འཁོར་ཚར་རེད། དེ་གི་ག་རེ་ཟ། རྒྱ་ནག་གི་རྦད་དེ་ད། ཨ་ནི་ད་ང་ཚོ་དེ་མཚོ་གི་དེ་རྒྱ་གར་རྒྱ་མཚོ་གི་ག་རེ་ད་མཚོ་གི་དེ་ང་ཚོ་དེ་ཆགས་ཀྱི་རེད་བ། ང་ཚོ་ཡི་ད་ས་མཚམས་ཡིན་ན་དེ་ཆགས་འགྲོ་གི་རེད་བ། ཨ་ནི་སྒང་ནས་མར་ད་ང་ཚོ་ལྟ་ག་འགྲོ་བ་བྱས་ན་ཨ་ནི་རྦད་དེ་ད་རྦད་དེ་རྒྱ་ནག་གི་ས་བ་ནས་བཟུང་བྱས་ད་གང་ལྟར་ད་ལྟའི་ཆ་ལ་ས་མཚམས་དཔེ་རྙོག་དྲ་ཡོད་རེད་བ། དེ་ད་ལ་དྭགས་ཕྱོགས་ནས་རྙོག་དྲ་བྱུང་གི་རེད། ཨ་ནི་ཨུ་ཏར་ཁཱན་ནས་རྙོག་དྲ་བྱུང་གི་རེད། ཨ་ནི་ཨ་རུ་ན་ཅལ་སའིཌ་ནས་རྙོག་དྲ་བྱུང་གི་རེད། ད་གང་ལྟར་ད་ང་ཚོ་ཨིན་ཇི་སྐད་ནས་བཤད་ན་ལེན་བོན་ཌ་རི་ལབ་ཀྱི་རེད་བ། ད་ལེན་བོན་ཌ་རི་སྒང་ནས་བཤད་ན་ད་རྒྱ་ནག་དང་དེ་རྒྱ་གར་དེ་རྟག་པར་རྙོག་དྲ་ཡོད་རེད་བ། ང་ཚོ་རྦད་དེ་ས་བ་ནས་བཟུང་བྱས་ད་དེ་དཀའ་ངལ་དེ་ད་རྦད་དེ་རྒྱ་ནག་གི་ག་ལ་ག་འདི་ཡིན་ན་རྙོག་དྲ་བཤད་བསྡད་ཀྱི་རེད་བ། ཨ་ནི་མཚོ་གི་སྒང་ལ་ཆ་ན་སྤྱིར་བཏང་རྒྱ་ནག་ལ་དེ་འདྲ་ལས་སླ་པོ་སླེབས་ཐུབ་ཡས་དེ་འདྲ་ཡོད་མ་རེད། ག་རེ་རྒྱ་གར་རྒྱ་མཚོ་ནང་ལ་རྒྱ་གར་རྒྱ་མཚོ་དང་ཨ་ནི་དེ་རྒྱ་ནག་ལ་གཉིས་དེ་དེ་འདྲ་ཉེ་བོ་དང་དེ་འདྲ་གི་ཅིག་གོ་སྐབས་ཡོད་མ་རེད་བ། ད་ཡིན་ན་རྒྱ་ནག་གི་དེ་གོ་སྐབས་མེད་པ་ཡིན་ན་རྒྱ་ནག་གི་གང་ལྟར་ཐབས་ཇུས་དེ་འདྲ་བཏང་བྱས་ཨ་ནི་རྒྱ་གར་རྒྱ་མཚོ་ནང་ལ་ཡོད་རྒྱུ་གི་དེ་འདྲ་རྒྱལ་ཁབ་མང་པོ་ཞིག་ལ་ད་རྒྱ་ནག་གི་དཔལ་འབྱོར་ཉེས་པ་བཏང་བྱས་ཨ་ནི་ཁོང་ཚོ་གི་དེ་འདྲ་གི་གྲུ་ཁ་གལ་ཆེ་བོ་མཚོ་གི་ལམ་པ་གལ་ཆེ་བོ་ཚང་མ་རྒྱ་ནག་གིས་བེད་སྤྱོད་བཏང་ང་ད་ལྟའི་ཆ་ལ་ཆགས་ཀྱི་འདུག་བ། ད་དེ་ག་རེ་ཟེར་ན་རྒྱ་ནག་གིས་རྒྱ་གར་དེ་མཐའ་བསྐོར་བྱས་མ་འོངས་པ་རྒྱ་གར་བཅུག་བཅུག་བྱེད་ས་མེད་བཟོ་ཡས་དེ་འདྲ་འཆར་གཞི་བཏིང་གི་དེ་གཅིག་རེད་བ། ཨ་ནི་གཉིས་པ་དེ་ལ་ད་རྒྱུ་མཚན་གཞན་མ་ཞིག་ག་རེ་ལབ་ན་ད་ལྟ་རྒྱ་གར་རྒྱ་མཚོ་གི་ འགྲམ་ལ་ཡོད་དོ་ཁྱིམ་མཚེས་རྒྱལ་ཁབ་མང་པོ་ཞིག་མ་ག་རེ་ད་རྒྱ་ནག་གི་ཚོང་བ་ཡིན་ན་རེད། ཨ་ནི་དེ་རེད། ཁོང་ཚོ་གི་གྲུ་ཁ་མང་པོ་ཞིག་རྒྱ་ནག་གི་བེད་སྤྱོད་བཏང་རྒྱུ་མཚན་གཅིག་ག་རེ་ལབ་ཟེར་ན། ཨ་ནི་རྒྱ་ནག་རྒྱ་གར་ལ་ཞེད་ཀྱི་ཡོད། དེ་གང་འདྲ་ཞེད་ལབ་ཟེར་ན། ཨ་ནི་ངས་ཁ་སང་ཡིན་མ་ལབ་ཚར་ཡིན་པ། ད་ལྟ་རྒྱ་ནག་གི་ཚོང་ཚང་མ་ཡོང་ས་འདི་རྒྱ་གར་ལ་རྒྱག་ཡ་རེད། ལྷོ་ཨེ་ཤི་ཡ་ལ་རྒྱག་ཡ་རེད། ཨ་ནི་ད་འདི་གི་ཁ་ཆེ་ལུང་པ་ཡུ་རོབ་ག་པར་རྒྱག་ག་ནི་དེ་ཡོང་ས་དེ་མ་ལ་ཀ་སི་ཊི་རེཊ་ལབ་མཁན་དེ་འདྲ་ལམ་པ་ཀྱོག་ཀྱོག་ཞེ་པོ་ཅིག་ནས་ཡོང་དགོས་ཡ་རེད། དེ་ད་དེ་ཨིན་ཌོ་ནེ་ཤི་ཡ་དང་མ་ཁ་ས་དེ་སིང་ག་པུར་དང་མ་ལེ་ཤི་ཡ་གི་དེ་ཐོག་ལ་ལམ་པ་དེ་ལ་འགྲམ་ཐོག་ལ་ཡ་རེད། ཨ་ནི་དེ་འགྲམ་ད་ག་རང་སེ་རྒྱ་གར་གི་དེ་ཡ་རེད། ད་འདི་གི་ག་རེ་ཟེར་གླིང་ཕྲན་དཔེ་གལ་ཆེ་བོ་གཉིས་ནི་ཀོ་བར་དང་ད་འདི་ཨན་ཌ་མན་ཨའི་ལན་དེ་གླིང་ཕྲན་དེ་ལ་ཆགས་ཀྱི་ཡ་རེད། དེ་ལ་རྒྱ་གར་གྱི་ཚོང་དམག་དཔེ་ཤུགས་ཆེ་བོ་ཡོད་རེད། བྱས་ཙང་རྒྱ་ནག་དང་རྒྱ་གར་གཉིས་ཅིག་ག་ལ་མ་འཆམ་པ་ཆགས་ན། ཨ་ནི་རྒྱ་གར་འདི་བཀག་བཞག་ཡིན་ན་ཨ་ནི་རྒྱ་ནག་ག་པར་འགྲོ་ས་ཁོ་ན་ཡོད་མ་རེད། ལམ་པ་གཞན་མ་ཅིག་བཙལ་དགོས་རེད། བྱས་ཙང་ལམ་པ་གཞན་མ་པ་ཀི་སི་ཐན། མཱ་ཡན་མར། ཨི་རན་དེ་ཚོ་བཙལ་བྱས་ཨ་ནི་དེ་འགྲོ་ས་ཡོད་ཅིག་བཟོ་གི་ཡོད་ད་ལྟའི་ཆ་ལ་རེད་བ། འོ་ད་དེ་ད་ལྟའི་ཆ་ལ་རྒྱ་ནག་གིས་གང་འདྲ་སེ་ག་ལ་རེད། ད་དེ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་གང་འདྲ་སེ་མཐའ་སྐོར་གྱི་འདུག་ཨ་ནི་རྒྱ་གར་གང་འདྲ་སེ་མཐའ་སྐོར་གྱི་འདུག་ཨ་ནི་ཁྱེར་ཡོང་ན་ཨེ་ཤི་ཡ་ཁོ་རང་གང་འདྲ་སེ་མཐའ་སྐོར་གྱི་འདུག་ལབ་མཁན་ཡིན། ད་དེ་འདྲ་གི་ཆབ་སྲིད་ཀྱི་འགྱུར་བ་ཡིན་ན་རེད། ཨ་ནི་དེ་འདྲ་གི་གལ་གནད་ཅིག་ཆགས་ཀྱི་ཡོད་ད། ད་དེ་གི་རྗེས་ལ་རྒྱ་ནག་ད་དེ་འདྲ་ཞེད་སྣང་ཚ་པོ་ཆགས་ཡོད་སྐབས་སུ་ཨ་ནི་དེ་བཀག་ཡག་གི་ཆེད་དུ་ཨ་ནི་ཨ་རི་དང་ཁོ་ཚོས་ག་རེ་བྱེད་ཀྱི་འདུག་ཨ་ནི་དཔེར་ན་ཆ་བཞག་ན་ངས་ཐུང་ཐུང་ཅིག་བཤད་པ་ཡིན་ན། ད་ལྟ་རྒྱལ་ཁབ་བཞི་ཞིག་དཔུང་སྒྲིག་ཡིན་པ། འཇར་པན། ཨོ་སི་ཁྲུ་ལི་ཡ། ད་ལྟ་འདི་ག་རེ་ཟེར། ཨ་རི། རྒྱ་གར་ཁོ་ཚོ་བཞི་དཔུང་སྒྲིག་ཡིན་པ། དེ་ག་རེ་བྱས་ནས་དཔུང་དེ་སྒྲིག་རེད་ད། དམིགས་ཡུལ་ག་རེ་རེད་ཁོ་ཚོ་ལ། གཞན་མ་གང་ཡང་ཡོད་མ་རེད། རྒྱ་ནག་བཀག་ཡག་ཆེད་དུ་དེ་དཔུང་དེ་སྒྲིག་རེད། ཨ་ནི་གཉིས་པ་དེ་ལ་ཨོ་སི་ཁྲུ་ལི་ཡ། ཧྥ་རན་སི། ཨ་ནི་ད་འདི་ག་རེ་ཟེར། ཨ་རི་ཁོ་ཚོ་གསུམ་དཔུང་སྒྲིག་སོང་། ག་རེ་བྱས་ནས་དཔུང་སྒྲིག་རེད། གཞན་མ་དམིགས་ཡུལ་ཡོད་མ་རེད་ད། རྒྱ་ནག་ཏག་ཏག་སོ་སོ་དཔུང་དེ་སྒྲིག་རེད། ཨ་ནི་ཨ་རི་གི་དམག་མི་ག་རེ་བྱས་ནས་ཨབ་གྷ་ནི་སི་ཐན་དེ་འདྲ་མགྱོགས་པོ་འཐེན་ཡ་རེད། ལམ་སང་འཐེན་བཞག་སོང་བས། དེ་དཔེ་ཞེད་སྣང་ཚ་པོ་འཐེན་སོང་ང་བས། དེ་གི་ཆབ་སྲིད་འགྱུར་བ་ཤུགས་ཆེ་བོ་འགྲོ་སོང་ང་། ཨ་ནི་དེ་མཉམ་དུ་ཨ་རི་གི་དམག་མི་མང་པོ་ཞིག་སའུ་ཏི་ཨ་རེ་བྷི་ནས་འཐེན་སོང་ང་། སྤྱིར་བཏང་སའུ་ཏི་ཨ་རེ་བྷི་ལབ་མཁན་དེ་ཨ་རི་གི་དཔེ་གལ་ཆེ་བོ་རེད་ད། དེ་འདྲའི་གྲོགས་པོ་ཡིན་ན་རེད། གནད་འགག་ཞེ་བོ་རེད། ད་ཁ་ཆེ་ལུང་པ་རེད། ཡིན་ན་ཚང་མ་འཐེན་སོང་། དེ་ཚོ་ཚང་མ་ག་རེ་བྱས་འཐེན་རེད། དེ་ཚོ་ཚང་མ་ད་ལྟའི་ཆ་ལ་རྒྱ་ནག་བཀག་ཡག་ཆེད་དུ་ད་དེ་འདྲ་གི་གནས་སྟངས་སླེབས་ཡོད་རེད་བ། ད་འདི་ད་ལྟ་ཐུང་ཐུང་ཞིག་རེད། ཨ་ནི་དེའི་སྒང་ལ་ད་རྒྱས་པ་དེ་ངས་བརྙན་ཐུང་རྗེས་མ་དེ་ལ་བཤད་ཡིན། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།